འོ་ལགས་སོ། ཨ་ནི་ད་ལན་གཉིས་པ་ནང་ལ་མུ་མཐུད་ནས་ཞུ་ཡས་ལ། དེ་ནས་ཁྲག་གི་གནས་དེ་ལ་དེ་ནས་ད་ལྟ་དེ་ཡིན་པ། ཨོ་ད་ནི་ད་ལྟ་དེ་རྗེས་ཆེ་བོང་གཉིས་ལ་ཡང་ཆེ་བོང་གཉིས་ལ་ཕུར་བུ་བཏང་དུས་དཔེར་ན་ལག་པ་ལ་ཡིད་རྩེ་ཡག་པོ་ཡོད་ན་ཆེ་བོང་ལ་ཡང་ཕུར་བུ་བཏང་དུས་ཡིད་རྩེ་གི་ཤུགས་ཀྱིས་ཕུར་བུ་བཏང་དུས་ག་ལ་ཞེ་དྲག་ཡག་པོ་ཡོང་གི་རེད། དེ་ཡིན་དུས་ཐོག་མ་དེ་ཆེ་བོང་སོ་སོ་ལ་ཡང་ཨ་ནི་ཅིག་འཇམ་པོ་གི་ཐོག་ནས་བྱས། དེ་ནི་ཤུགས་ཆུང་བ་ནས་ཤུགས་འབྲིང་བ་ཤུགས་ཆེ་བ། དུས་རྒྱུན་ང་ཚོ་རླུང་རོ་བསྲེག་སྟངས་འདྲ་བོ་རེད། འོ་དེའི་ཤུགས་ཚད་དེ་ལག་པ་ལ་ཡང་དེ་འདྲས་ཅིག་བཞག་པའི་ཐོག་ནས་བྱེད་དགོས་རེད། ཨ་ནི་ཅིག་གི་ད་ཅིག་སྣུམ་ཡིན་ན་ད་ཅིག་གི་ལག་པ་གཉིས་ལ་སྣུམ་ཡག་པོ་ཡོད་ན་འདི་ནང་ལ་ཡང་ཆེ་བོང་གཉིས་ལ་བླུགས། ཐོག་མ་དེ་ཡང་ཡག་པོ་བྱེད། སྣུམ་ད་དཔེར་ན་ལག་པ་གཡས་གཡོན་གཉིས་ལ་དཔེར་ན་མཛུབ་གུ་དེ་མོར་ཙོ་བསྒོམས་ནས་དཔེར་ན་མཐེ་བོང་དེ་སྲིན་ལག་གི་རྩ་བ་མནན། དེ་ནས་མཛུབ་གུ་ལྷག་མ་བཞི་དེ་ཚུར་སྣུམ་ནས་རྡོག་རྡོག་ཆགས་ཏེ་ཅིག་གི་ད་ལག་པ་གཉིས་དེ་མོར་ཙོ་བསྒོམས་བསྡད་ཡོད་ར། དེ་འདྲ་བ་དེ་མོར་ཙོ་དུས་རྒྱུན་དང་མ་འདྲ་བ་མཐེ་བོང་དེ་ཕྱི་ལ་མ་བཞག་པ་བྱས། མཐེ་བོང་དེ་ནང་ལོགས་རྔུབ་དགོས་རེད། མཐེ་བོང་དེ་མཛུབ་གུ་གི་ནང་ལ་ཡང་སྲིན་ལག་གི་རྩ་བ་དེ་མནན་པའི་ཐོག་ནས་ཅིག་གི་ད་ཕྱི་དཔེར་ན་དཔུང་པ་གཡས་གཡོན་གྱི་ད་ཆེ་བོང་གཉིས་ལ་ཡང་ཕུར་བུ་བཏང་དགོས་རེད། དེ་ཡིན་དུས་ད་ནི་ད་སྟབས་བདེ་ན་ལག་པ་གཉིས་སོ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 ་ལ་ཡང་ཕུར་ནས་དེ་བྱས་ན་འགྲིག་གི། ད་འདི་ལ་ཡང་སྐབས་རེ་ཡང་ཅིག་གི་མཛུབ་གུ་དཔེར་ན་མོར་ཙོ་མེད་པ་བྱས་མཛུབ་གུ་ཁོ་རང་གི་ནང་ལོགས་ལ་ཐུག་ནས་སྐོར་ར་བརྒྱབ་ན་འགྲིག་འདུག་འོ་འདི་སོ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 ་གི་དགོངས་པ་བཞེས་རེད། འོ་དེ་རེད་བྱས། འདི་ཡིན་དུས་ཙང་ནས་ད་འོ་འདི་གནང་རོགས། འདི་ད་ང་ཚོ་འོ་ད་ཁྲག་གི་གནས་ཨ་ནི་འདུག་ད་ཅིག་གནས་20འི་དབང་དུ་བྱས་ན་ཨང་ཀི་14པ་དེ་རེད། 14པ་དེ་བྱས། ད་ང་ཚོ་15དེ་ལྟེ་བ་རེད་བ། 15དེ་ལྟེ་བ་ཡིན་དུས་ང་ཚོ་གི་ལྟེ་བ་ལ་ཡ་འོ་ད་ཕུར་བུ་བཏང་དགོས་ཀྱི་རེད། ལྟེ་བ་ལ་ཕུར་བུ་བཏང་དུས་རྩ་བའི་གི་ད་ང་ཚོ་གྲོད་ཁོག་བྱིངས་ལ་ཡ་ང་ཚོ་ད་ཁ་ལག་ཟ་དུས་གྲོད་ཁོག་ཡ་དབུགས་སྒོམ་ཡོང་དུས་གྲོད་ཁོག་ཡ་རིལ་རིལ་ཆགས་ཀྱི་འདུག་འོ་འདི་ཡོངས་སུ་རྫོགས་པ་ལ་ཡ་བསམ་བློ་ཅིག་བཏང་། གཙོ་བོ་དེ་མིང་དེ་ལྟེ་བ་རེད། ལྟེ་བ། དེ་ཡིན་དུས་ཙང་ནས་ལྟེ་བ་ཁ་བསྡུས་ཏེ་ཐོག་མ་དེ་ཡ་བསམ་བློ་ཅིག་བཏང་། དེ་ནས་ཡ་ཅིག་ཨོ་ཅིག་ང་ཚོ་གི་ལག་པ་གི་ཨོ་དེ་ཡིད་རྩེ་དང་ད་སྣུམ་ག་རེ་ཡིན་ན་དེ་ཡིན་དུས་གྲོད་ཁོག་ལ་ཡ་ཕུར་བུ་ཡག་པོ་ཅིག་བཏང་། དུས་ཚོད་ཁྲིད་དེ་ཧ་ཅང་ཤུགས་ཆེན་པོ་མ་ཡིན་པ་ཤུགས་ཆུང་ཆུང་དེ་ཤུགས་འབྲིང་བྱས། དེ་ནས་སོ་སོ་གི་ཨོ་སོ་སོ་དགོངས་པ་བཞེས། གཙོ་བོ་དེ་ཕུ་མཉེ་ག་རེ་བྱེད་དུས་གཟུགས་པོ་ལ་ཟུག་མ་ལངས་པ་བྱེད་དགོས་པ་རེད། དེ་ཡིན་དུས་ཟུག་ཤུགས་ཆེ་དྲགས་ན་འགྲིག་གི་མ་རེད་བ། ཨོ་དེ་འདྲ་བྱས་ན། ཨོ་དེ་འདྲ་ཅིག་རེད། དེ་ནས་དེའི་རྗེས་ལ་ཡ་ད་ཨོ་ལྟེ་བ་དེ་ལ་ཕུར་བུ་ཡག་པོ་བཏང་ཚར་དུས་ག་ལ་དེ་ནས་ང་རང་ཚོ་གི་ད་འདི་ཆགས་ཀྱི་རེད། ད་ལྟ་ཨོ་ད་16པ་དེ་རེད་བ། 16པ་དེ་ང་ཚོ་འབྲས་བུ་འབྲས་བུ་རེད། དེ་ཡིན་དུས་འབྲས་བུ་གཉིས་ཡིན་དུས་བུ་ལ་ཡིན་ན་འབྲས་བུ་གཉིས་ཡིན་དུས་འབྲས་བུ་གཉིས་ད་ང་ཚོ་དུས་རྒྱུན་གྱི་ང་ཚོ་ཚང་མའི་ཁ་ལ་ད་སྒོང་རྡོག་སྒོང་རྡོག་ལ་ཡོད་རེད། དོན་དག་ལ་ཨོ་ང་ཚོ་གི་ད་སྒོང་རྡོག་དེ་ལ་ཡིད་རྩེ་བྱུག་ཡས་དང་ཨ་ནི་སྣུམ་བྱུག་ནས་ཨོ་ཧ་ཅང་ཤུགས་ཆེན་པོ་མ་ཡིན་པ་བྱས། སྒོང་རྡོག་དེ་ལ་ཡང་སྣང་མེད་ཀྱི་བསྐྱུར་མ་བཞག་པ་བྱས། ཨོ་དེ་ཁ་ཐུག་དེ་ལ་ཡང་དང་པོ་ག་ལེ་ག་ལེ་ཕུར་བུ་དང་དེ་ནས་ཤུགས་འབྲིང་དེ་ནས་ཏོག་ཙམ་ཅིག་ཁ་ལ་འབྲས་བུ་གཉིས་དེ་ལ་ཡང་ཤུགས་མ་ཐེབས་པའི་ཐོག་ནས་འབྲས་བུ་གཉིས་བསྡད་ས་གི་དེ་ནས་པགས་པ་ཅིག་དང་ཕྱི་པགས་དེ་ཨོ་དེ་ཨོ་དུས་ཚོད་དེ་ལ་ཕར་ཨོ་དེ་ཕུར་བུ་བཏང་དགོས་རེད། འགའ་ཤས་ཡང་ཁྱོན་ནས་ལག་པ་མ་ཆག་ན་དེ་ནི་པགས་པ་དེ་ཚུར་བསྐུམ་ནས་ཐུམ་ནས་ནང་ཅིག་ཡར་འཛུལ་བསྡད་ཀྱི་རེད་བ། སྐབས་རེ་གནམ་གཤིས་གྲང་མོ་ཡིན་ན་ཡང་པགས་པ་དེ་ཚུར་བསྐུམ་བསྡད་ཀྱི་རེད། ཡིན་ན་ཡང་ཕུ་མཉེ་བྱེད་དུས་སྐབས་ལ་འདི་མར་ཅིག་འཐེན་དགོས་རེད། གཡས་གཡོན་ནས་ཚུར་འཇུས་པ་དང་དེ་ནི་མར་འཐེན་པ་དང་དེ་འདྲ་བྱས་ན་འདི་གི་དཔེ་ཡག་པོ་རེད། ཨོ་འདི་གི་ང་ཚོ་གི་ད་ཅིག་གི་གཟུགས་པོ་ལ་ཡང་ཁྲག་གི་དེ་འདྲའི་འཁོར་རྒྱུག་བྱེད་ལ་ཞེ་དྲག་གི་ལས་སུ་རུང་བ། ཨོ་དེ་འདྲས་ད་དེ་ཚོ་བྲིས་ད་ཨ་ལེ་གཅིག་དང་གཉིས་འགྲེལ་བཤད་རྒྱག་མ་བྱེད་མི་འདུག་རོ། ད་ལྟ་ཡིན་འདྲ་རེད། ད་དེ་ཡིན་དུས་ཨོ་དེ་འདྲས་ཞིག་འདི་བྱས་ན་ད་ང་ཚོ་ཁྲག་གི་གནས་དེ་ལ་ཕུ་མཉེ་བྱེད་སྟངས་འདི་རྩ་བའི་ཆ་ནས་ཨོ་དེ་འདྲས་ཞིག་འགྲིག་འགྲོ་བ་རེད། ཨོ་དེ་འདྲས་ཞིག་གནང་རོགས་གནང་ཞུ་ཡས་བྱས། ད་བུ་མོ་ཡིན་ན་ནི་བསམ་སེའུ་ཁ་ཐུག་དེ་ལ་ཕྱི་ལོགས་ནས་ཕར་ཏོག་ཙམ་མར་ལག་པ་གིས་ཕུར་བུ་ཞིག་བཏང་། དཔེར་ན་ང་ཚོ་མཚམས་མཚམས་བསམ་སེའུ་ན་ཡ་ཡོང་གི་འདུག་ཨོ་ན་ཚ་ཡིན་དུས་འདི་ཁ་ཐུག་དེ་སོ་སོ་གི་ད་འདི་ཡོད་ས་གི་ཕྱོགས་དེ་ལ་ཕུར་བུ་ཞིག་བཏང་ན་ཨ་ལས་དེ་གས་འགྲིག་འགྲོ་གི་རེད་བ། ཨོ་དེ་འདྲས་རེད། དེ་འདྲས་ཞིག་དགོངས་པ་བཞེས། ད་འདིའི་རྗེས་ལ་ང་རང་ཚོ་གི་ཨ་ནི་ད་འབྲས་བུ་གི་གནས་བརྒྱད་རེད། འབྲས་བུ་གི་གནས་བརྒྱད་ཡིན་དུས་ད་འབྲས་བུ་གི་གནས་བརྒྱད་དེ་ལ་ཡང་ཨ་ནི་དགོངས་པ་བཞེས་དུས་ཙ་ནས་ད་འབྲས་བུ་གི་གནས་བརྒྱད་དེ་ང་ཚོ་ད་ཚང་མས་མཁྱེན་གྱི་རེད་བ། ཨོ་དེ་ཡིན་དུས་ཙ་ནས་ད་རྩ་བའི་གི་གནས་20འི་དབང་དུ་བྱས་ན། སྤྱིར་བཏང་བྱས་ན་ད་17 17 བྱས། 18 18 བྱས། 19 19 བྱས། 20 20 བྱས། 21 21 ལ་16 བྱས། 22 ལ་16 བྱས། 23 དང་24 བྱས། དེ་ནས་ད་ག་རང་ཐད་ཀར་གྱི་འབྲས་བུ་གནས་བརྒྱད་ནང་ནི་ད་ཁོ་རང་གི་ངོས་འཛིན་བྱེད་དུས་གནས་དང་པོ་དེ་ང་ཚོ་གི་ཨོ་དེ་འདི་གཉིས་རེད། ང་ཚོ་རྐུབ་རྡོག་རྡོག་གཉིས་དེ་རེད། ཨོ་དེ་ཡིན་དུས་འདི་ལ་ཕུ་མཉེ་མ་བྱས་པའི་སྔོན་ལ་ད་ང་ཚོ་ག་རེ་བྱེད་དགོས་ལབ་ན། ཡིད་རྩེ་རྒྱག་པའི་སྐབས་ལ་ཡིན་ན་འདྲ། དྲི་གཙང་གི་ཆུ་གིས་ལག་པ་ལ་ངར་དང་ལྡན་པའི་ཐོག་ནས་ཡིན་ན་འདྲ། དེ་ནས་ཅིག་སྣུམ་དེ་འདྲའི་ད་ཕུ་མཉེ་གི་སྣུམ་དེ་ཚོ་ལག་པ་ལ་ཡོད་པའི་ཐོག་ནས་ང་ཚོ་གི་བརླ་གི་རྩ་བ་གཉིས་དེ་ལ་ཅིག་གི་སོ་སོ་ཕུར་བུ་བཏང་། དེ་ཡིན་དུས་རྩ་ནས་གཡས་དང་གཡོན་གཉིས་ཁྱད་པར་ཡོད་མ་རེད། དེ་ཡིན་དུས་གཅིག་གིས་ལག་པ་གཉིས་མཉམ་དུ་ལ་རོགས་པ་མ་བྱས་ན་ལག་པ་གཅིག་གིས་ཕུར་བུ་བཏང་ཁག་པོ་ཡོད་རེད། དེ་ཡིན་དུས་ལག་པ་གཉིས་ཀྱིས་ཨོ་ཅིག་སྐོར་ར་བརྒྱབ་ནས་ད་ཡིན་པས་སྐྲ་སྲབ་ནང་བཞིན་མཛུབ་གུ་གཅིག་རང་མ་རེད། བརླ་གི་རྩ་བ་ཁ་ཐུག་སླེབས་དུས་ཡང་རྩ་བའི་གི་འདི་སྒང་ལ་ཡ། ཅིག་ང་ཚོ་ཡིན་ན་དཔེར་ན་རྐང་པ་རྐང་ལག་ཡ་རྐང་པ་ཡར་བསྐུམ་པའི་སྐབས་ལ་བརླ་གི་རྩ་བ་ཅིག་ཡོད། འདིའི་མཚམས་འདིར་དགོངས་པ་བཞེས། དེ་ནས་ཡར་ཕུར་བུ་ཞིག་བཏང་། ཕུར་བུ་བཏང་དུས་བསམ་བློ་ནང་ལ་ན་ཟུག་འདྲ་བོ་ལངས་ཀྱི་འདུག་ན་འདིའི་སྒང་ལ་ཏོག་ཙམ་ཤུགས་ཆེ་བ་དང་མང་བ་བྱས། ཞེ་དྲག་ན་ཟུག་མི་འདུག་ན་ག་ལེ་ག་ལེ་འགྲོ། འདི་ཅིག་རྒྱབ་ལོགས་ལ་མར་འགྲོ་དུས་ཙ་ནས་ང་ཚོ་ཡིན་ན་ད་དཔེ་བཤད་ན་མདུན་འདི་ད་ང་ཚོ་འགྲིག་གི་འདུག་བ། བརླ་གི་རྩ་བ་བྱས། རྒྱབ་ལོགས་ཀྱི་མཚམས་དེ་ང་ཚོ་བཤང་ལམ་གྱི་མཚམས་འདི་ནས་བྱས། རྒྱབ་ལོགས་ནས་ཡར། ད་ལྟ་དེ་ང་ཚོ་རྐུབ་རྡོག་རྡོག་གཉིས་ཀྱི་སྒང་ཆོད་ཟེར་ར་ཚིགས་ཟེར་ར་དེ་སྒང་ནས་ཡར་ཡོང་དགོས་པ་དང་། ཨ་ལས་དེ་ནས་ཡར་ཡོང་ཡར་འདི་ཕུར་བུ་ཡག་པོ་ཞིག་བཏང་། འོ་དེ་འདྲས་ཞིག་བྱས། འོ་དེ་འདྲས་ཞིག་གནང་དགོས། དེ་འདྲས་ཞིག་ཡག་པོ་ཞིག་གནང་། འདི་ཡག་པོ་རེད་ཚར་སོང་ན་འདིའི་རྗེས་ལ་ད་ང་རང་ཚོ་གི་ཨ་ནི་ཅིག་ལག་པ་གཡས་གཡོན་ད་ཅིག་ལག་པ་གཡས་གཡོན་གྱི་ད་ད་ལྟ་དེ། ཨོ་གཅིག་གི་བརླ་གི་རྩ་བ་གཉིས་དེ་ལ་སྒྲོལ་ཕུར་གྱི་འཁོར་ལོ་གཉིས་ལ་ཁ་ས་སྒྲོལ་ཕུར་གྱི་འཁོར་ལོ་གཉིས་དེ་རེད། དེ་ཡིན་དུས་ཙང་སྒྲོལ་ཕུར་འཁོར་ལོ་གཉིས་དེ་སྔོན་ལ་ཡང་སྔོན་དུ་འགྲོ་བའི་ཐོག་ནས་ལག་པ་གཡས་གཡོན་གྱི་བརླ་གི་བརླ་གཡས་གཡོན་གཉིས་དེ་ད་མར་འཐེན་དགོས་དུས་མ་འཐེན་པའི་སྔོན་ལ་ང་ཚོ་རྐུབ་རྡོག་རྡོག་དེ་ལ་ཡང་བསྐྱར་དུ་སོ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 ་གི་ཕུར་བུ་བཏང་ཐུབ་ན་རྒྱབ་ལོགས་དེ་ལ་ཕུར་བུ་བཏང་། དང་པོ་ཤུགས་ཆེ་བ་འབྲིང་བ་ཤུགས་ཆེ་བའི་སྐབས་ལ་ཕུར་བུ་གཉིས་དེ་ལ་ཏོག་ཙམ་ཅིག་གཞུ་དགོས་རེད། གཞུ་ཡས་རེད་མ་གཞུ་སྟངས་དེ་ལ་མོར་ཙོ་མ་རེད། ལག་པ་དེ་ཐལ་ལྕག་གཞུ་བ་ནང་བཞིན་རྐུབ་ལ་ང་ཚོ་གཞུ་གི་ཡོད་མི་ཁ་ཤས། རྐུབ་ལ་ཡང་ཐལ་ལྕག་དེ་འདྲ་གཞུ་བ་ནང་བཞིན་ང་ཚོ་རྐུབ་སོ་སོ་ལ་གཞུ་དགོས་རེད། ཤུགས་ཚད་དང་པོ་ཆུང་བ་འབྲིང་བ་ཤུགས་ཆེ་ཟེར་འདྲ་བྱས་ནས་རྐུབ་ལ་ཡང་ཏོག་ཙམ་གཞུ་ཐུབ་ན་འདི་གིས་ང་ཚོ་གི་སྒྲོལ་ཕུར་གྱི་ཨ་ནི་གཅིག་གི་ད་དཔེར་ན་ང་ཚོས་ནི་ཞོ་དཀྲུག་དུས་དཔེར་ན་འོ་མ་དཀྲུག་ནས་མར་ཐོན་པ་ནང་བཞིན་ང་ཚོ་གི་ཁྲག་ནང་ནས་བཅུད་དེ་ཚོ་གཟུགས་པོ་ནང་ལ་དྭངས་མ་དེ་ང་ཚོ་ལ་ཅིག་ད་ནུས་པ་རེད་བ། འདི་ང་ཚོས་བེད་སྤྱོད་བཏང་པ་ལ་ང་ཚོ་གི་དེ་རྐུབ་ཀྱི་ཤ་རྡོག་རྡོག་གཉིས་དེ་ལ་རྩ་བ་གི་ཡ་ཁྲག་གི་ད་དུ་ད་ཅིག་ནུས་པ་སླར་གསོ་བྱེད་ཡི་གནས་དང་པོ་དེ་ཆགས་ཀྱི་ཡོད་དུས་རྐུབ་རྡོག་རྡོག་གཉིས་དེ་སྣང་མེད་གཡུག་མ་བཞག་པ་བྱས། རྐུབ་རྡོག་རྡོག་གཉིས་དེ་ཡིན་གཅིག་མིན་གཅིག་ཕུར་བུ་བཏང་། དྲོད་དང་ལྡན་པ་དེ་འདྲ་རེད། འདི་ཡིན་དུས་ཙང་ནི་ད་འདི་དང་པོ་བྱེད་དགོས་ཀྱི་རེད། འདི་ཡག་པོ་བྱེད་ཚར་དུས་དེ་ནི་བརླ་གི་རྩ་བ་དེ་ལ་ཡ་སོ་སོ་གི་མཚམས་དེ་བཞག་ནས་དེ་ནི་མར་འཐེན་ནས་དེ་ནི་ང་ཚོ་བརླ་ཤ་ཕྱོགས་ནས་མར་འཐེན། སྐབས་དེ་དུས་སོ་སོ་བརླ་ཤ་ལ་ན་ཚ་ཡོད་པ་བརླ་ཤ་གཅིག་གི་བརླ་ཟུག་རྒྱག་པ་དང་དེ་འདྲ་ཡོད་པ་ཡིན་ན་འདིའི་སྒང་ལ་མར་ཅིག་ག་ལ་བ་རེད། ཨོ་ཏོག་ཙམ་ཤུགས་ཆེ་བ་ནས་འབྲིང་བ་ཆེ་བ་བྱས། དེ་ནི་ཏོག་ཙམ་མང་ཞིག་ཕུར་བུ་བཏང་ཡ་རོ། ཕུར་ལབ་དུས་ཡར་དང་མར་གཉིས་ཀ་མ་རེད། མར་རྐྱང་རྐྱང་འཐེན་ཡ་བྱེད། འོ་དེ་འདྲའི་ཤུགས་ཆེ། སྐབས་རེ་ཡང་ཏོག་ཙམ་མར་འཐེན་དུས་ག་ལ་ཅིག་ག་ལ་ཞུ་ངེས་འགྲོ་བ་ཡིན་ན་འགྲིག་གོ། ཏོག་ཙམ་རྩ་བ་ག་ལ་ཡ་ལག་པས་བཙིར་བཙིར་བྱས་ནས་ལག་པ་གཡོན་གཉིས་ཀྱི་བར་ཤུགས་ཆེ་ཆེ། དཔེར་ན་ཅིག་གི་བརླ་གི་རྩ་བ་ལ་ང་ཚོའི་ལག་པ་གཉིས་ཀྱིས་བཙིར་བ་ནང་བཞིན་མར་བཙིར་གི་བཙིར་གི་ཤུགས་ཆེ་ཆེ་བཙིར། གཙོ་བོ་མར་འཐེན་དགོས་རེད། མར་འཐེན་ནས་འོ་དེ་འདྲ་བྱས་ནས་མར་རྐྱང་རྐྱང་འགྲོ། འདི་བྱེད་དུས་ང་ཚོ་གི་ད་ཅིག་གི་ད་སྒྲོལ་ཕུར་གྱི་གནས་ཅིག་གི་དང་པོ་འདི་རྐུབ་ཀྱི་འཕོངས་ཤ་གཉིས་དེ་བྱེད། གཉིས་པ་དེ་བརླ་ཤ་གཉིས་ཡིན་དུས་བརླ་ཤ་གཉིས་དེ་ལ་དེ་འདྲའི་བྱས་ནས་ཕུར་བུ་བཏང་སྟངས་དེ་དེ་འདྲ་རེད། དེ་ཡིན་དུས་ཕུར་མཉེ་ཡིན་ན་ཁོ་རང་བཞིན་གྱིས་ངར་དང་ལྡན་པ་འདུག་བ། འོ་དེ་འདྲའི་བྱེད། ལག་པ་གཡོན་གཡོན་ནས་མར་བྱེད། དེ་ནི་པུས་མོ་སྒང་མ་གཏོགས་ཏག་ཏག་བཞག་དགོས་ཀྱི་རེད། བཞག་ཚར་དུས་ག་ལ་དེ་ནི་ང་ཚོ་པུས་མོ་སྒང་ལ་སླེབས་དུས་དེ་ནི་པུས་མོ་སྒང་ལ་ཡ་སོ་སོ་གི་ཨོ་ད་དཔེ་སེན་མོར་ཕ་ཁ་ས་པུས་མོ་གཉིས་དེ་རུས་ཁོག་མ་གཏོགས་ཤ་རྡོག་རྡོག་གང་མེད་དུས་པུས་མོ་གཉིས་དེའི་སྒང་ལ་རང་བཞིན་གྱིས་ངར་དང་ལྡན་པ་སྤྲད་དགོས་དུས་ང་རང་ཚོ་ཁ་སང་ཞུས་པ་ནང་བཞིན་དེ་ནི་སོ་སོ་གི་ལག་པ་གཡོན་གྱི་མཛུབ་གུ་སོ་སོ་ཚུར་རུག་ནས་མཛུབ་མོ་ལྔ་སོ་སོ་རུག་ནས་པུས་མོ་གི་སྒང་མདུན་ངོས་དེ་དཀྱིལ་མ་དེ་ལ་བཞག་ནས་དེ་ནི་ང་ཚོ་སྦིར་ཡས་དེ་རེད། དེང་སང་གློག་གི་དེ་ཅ་ལག་དེ་ནི་གཟུགས་པོ་ལ་སྦིར་བ་ནང་བཞིན་མཛུབ་གུ་དེ་བཞག་ནས་སྦིར་བཅུག་དགོས་རེད། དང་པོ་ཤུགས་ཆུང་ཆུང་བྱས་ཤུགས་འབྲིང་བྱས་ཏེ་འདི་ཕུར་བུ་བཏང་དུས། དེ་ནི་པུས་མོ་སྒང་གི་པགས་པ་དེ་གཡོན་ནས་ཡོངས་སུ་རྫོགས་པ་དེ་ངར་དང་ལྡན་པ་བཟོ་དགོས་རེད། འདི་ཡག་པོ་བྱས་ན་ང་ཚོའི་གི་པུས་མོ་གི་ད་ལྟ་ཚིགས་དེ་ཡར་མར་བསྐུམ་ཡས་ཡིན་དུས་འདིའི་ནང་ལོགས་ལ་ཡ་ཨོ་དཔེར་ན་གཅིག་གི་ད་སྒྲོལ་ཕུར་གྱི་གནས་ཡིན་དུས་ཁོ་འདི་ཡ་ད་ང་ཚོ་ཡིན་ན་བཞག་ཚན་འགྲོ་བཞག་ཚན་དེ་འདི་པར་དུ་དེ་ལ་ཡ་ད་ནུས་པ་གི་འཁོར་སྐྱོད་བྱེད་ཀྱི་བཞག་ཚན་དེ་ཡག་པོ་བྱས་འདི་སྒང་ལ་ཕར་མར་རྒྱུག་ཡས་ཡོང་གི་ཡོད་དུས་ཨོ་འདི་དགོངས་པ་བཞེས། ཨོ་དེ་འདྲ་བྱས་ནས་ཕུར་བུ་ཡག་པོ་ཞིག་བཏང་། དེ་འདྲ་བྱས་དཔུང་པ་ཁ་ས་དེ་པུས་མོ་སོ་སོ་སྒང་ལ་གཞུ། དེ་འདྲ་ཤུགས་ཆུང་བ་ཤུགས་འབྲིང་བ་ཤུགས་ཆེ་གཞུ། དེའི་རྗེས་ལ་ཡང་དེ་ནི་ཡང་ཅིག་ང་ཚོ་གི་པུས་མོ་ད་ག་རང་གི་ཨོ་ད་ནང་ལོགས་དེ་རོ་རྒྱབ་ལོགས་ཕྱོགས་དེ་ནས་མར་དེ་ནི་སོ་སོ་གི་ཤིང་དེ་ལ་ཏོག་ཙམ་ནེམ་ཕུར་བུ་ཡག་པོ་ཞིག་བཏང་། དེ་ནི་ཨོ་དེ་གི་མཚམས་དེ་ནས་དེ་ནི་མར་ཤ་རྒྱ་མར་འདི་ང་ཚོའི་ཉབ་རི་གཉིས་ཕྱོགས་ལ་མར་ཡོང་དགོས་རེད། མར་འབུར་ཆ་རྒྱག་དགོས་རེད། མར་འབུར་ཆ་རྒྱག་དུས་མ་གི་གི་རྐང་པའི་གི་མ་གི་ཚིགས་བརྗེ་བ་འདི་མ་གཏོགས་མར་འབུར་ཆ་རྒྱག་དུས་འོ་དེ་ལ་ད་ང་ཚོ་གི་སྒྲོལ་ཕུར་གྱི་གནས་ད་ན་ད་མཇིང་པ་འདི་རེད་བ། དེ་མཇིང་པ་གཉིས་ཡིན་དུས་ད་དང་པོ་འདི་ རྐུབ་ཤ་རྡོག་རྡོག་བྱས། དེ་ནས་བརླ་ཤ་གཉིས་བྱས། གཉིས་པ་དེ་བྱས། གསུམ་པ་དེ་པུས་མོ་བྱས། བཞི་པ་དེ་ད་ཉམས་རིས་ཡིན་དུས་ད་ཉམས་རིས་སྒང་ལ་ཕུར་བུ་བཏང་ཡ་དེ་རེད་བ། ཉམས་རིས་ལ་ཕུར་བུ་བཏང་སྟངས་དེ་དེ་འདྲས་རེད། ང་ཚོ་ཅིག་ཉམས་རིས་སྐྱོ་པོ་དང་དེ་འདྲས་ཡིན་ན་འདི་སྒང་ལ་ཡ་ཕུར་བུ་བཏང་དུས་ཧ་ཅང་གི་བཙིར་ཤུགས་ཆེན་པོ་བཙིར་མི་ཉན་རེད་བ། དེ་ཡིན་དུས་ག་ལེ་ག་ལེ་ཞིག་མར་འགྲོ་བཞག་ན་ཁོ་རང་ནུས་པ་གི་འདིའི་ནང་ལོགས་ལ་མར་ཅིག་གི་ད། ཁོ་རང་ལ་དགོས་ཡས་དེ་ཏག་ཏག་ནུས་པ་དེ་འདིའི་བརྒྱུད་ལམ་དེ་འགྲོ་དགོས་རེད་བ། དེ་ཡིན་དུས་ཉམས་རིས་སྒང་ནས་མར་དེ་ཚིག་དུམ་མང་དུ་འཐེན། འོ་དེ་རེད། ད་འདི་ཚར་ཚར་བའི་རྗེས་ལ་དེ་མ་ཐག་ཏུ་དེ་ནི་ཅིག་གི་ད་ལྟ་དེ་རྐང་པ་ང་ཚོ་གི་རྐང་པའི་གི་མཐེ་བོང་གཉིས་དེ་སྔོན་ལ་ཕུར་བུ་བཏང་ན་ཡག་པོ་རེད། རྐང་པ་གི་མཐེ་བོང་གཉིས་ལ་ཕུར། འོ་དེ་ལ་ང་ཚོ་གི་ད་གྲི་གུག་གི་གནས་བྱེད་བ། འོ་གྲི་གུག་ཅིག་ང་རང་ཚོ་གི་ད་གྲི་གུག་གི་གནས་ཡིན་དུས་འོ་དེ་ལ་ཕུར་བུ་བཏང་སྟངས་དེ་ཁ་སང་ཞུས་གྲུབ་པ་དེ་ཐུགས་ལ་འཇགས། འོ་དེ་ཡིན་དུས་རྩ་ནས་ད་དེ་འདྲས་རེད། འོ་དེ་བྱས་དེ་ཡིན་དུས་ད་འདི་ལ་དང་པོ་དེ་ལ་དེ་མཐེ་བོང་གཉིས་དེ་ལ་མར་ཕུར་བུ་ཡག་པོ་ཅིག་བཏང་། འོ་དེ་རེད། ཕུར་བུ་ཡག་པོ་ཅིག་བཏང་ཚར་བའི་རྗེས་ལ་དེ་ནས་འདི་བྱས། འོ་དེ་ནས་འདིའི་རྗེས་ལ་རོ་དེ་མཐེ་བོང་དེ་མར་ཕུར་བུ་ཞིག་བཏང་། བཏང་ཚར་བའི་རྗེས་ལ་འོ་དེ་མ་ཐག་ཏུ་སྒང་ལ་ཡར་འགྲོ་ན་ཡག་པོ་རེད། ཨ་ནི་རྐང་པ་དེ་མཚམས་བཞག་ནས་ང་ཚོ་གི་ལག་པ་གཡས་གཡོན་གཉིས་དེ་འོ་མཆེ་བོང་ཡོད་སའི་ཁ་ཐུག་དེ་ལ་ཡང་ལག་པ་གཡས་གཡོན་གྱི་སོ་སོ་ནས་སྐོར་ར་ཅིག་བརྒྱབ། དེ་ལ་ཡང་ཁྲག་གི་འཁོར་ལོ་གཉིས་ལ་ཡོད་རེད་བ། ཁྲག་གི་འཁོར་ལོ་གཉིས་དེ་ལ་ཡང་གཉིས་ལ་སྐོར་ར་ཡག་པོ་ཅིག་བརྒྱབ། འདི་ག་ལ་ད་གིན་གྱི་མཆེ་བོང་ནང་ཕུར་བུ་ཡག་པོ་བཏང་ཡིན་ཙང་མཆེ་བོང་ནང་ལ་ཡང་རང་བཞིན་གྱི་བདེ་ལྷང་ལྷང་འདྲ་བོ་ཅིག་ཡོང་གི་རེད། འདི་དང་མཉམ་དུ་དཔུང་པ་མགོ་དེ་ལ་ཚིགས་མཚམས་དེ་རེད། དཔུང་པ་མགོ་གི་ད་ལག་པའི་གི་ཚིགས་མཚམས་འདི་ལ་ཡང་ཚིགས་ཆེན་ཡིན་དུས་འདི་ལ་ཡང་ཕུར་བུ་ཅིག་བཏང་། སྒོར་སྒོར་ཅིག་སྒོར་ཐིག་ཅིག་བརྒྱབ། སྒོར་ཐིག་ནས་དེ་ནས་མར་རང་འཇགས་འཐེན་ཡ་རེད། མར་འཐེན་དུས་མར་འཐེན་གིན་འཐེན་གིན་ཤར་རྒྱག་མ་གི་ལག་པའི་གི་དེ་ཚིགས་མ་གཏོགས་མར་འགྲོ། དང་པོ་ཤུགས་ཆེ་བ་ཤུགས་འབྲིང་བ་ཤུགས་ཆེ་བ་བྱས་ནས་འདི་ག་ལ་ལག་པ་སོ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 ་ལ་བདེ་པོ་མེད་པ་དང་འབུར་ཏོ་ཐོན་པ་དང་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་གྲས་སྒང་ལ་ཏོག་ཙམ་ཡ་ཤུགས་ཆེ་འདི་སྒང་ལ་གཞུས་བཞག་ན་འདི་གི་ནང་ལོགས་ནས་བཙོག་པ་དེ་ཚོའི་གྲས་དེ་ཨོ་ཅིག་གི་རྩ་ལམ་འགག་དེ་ངས་ཁོ་ཚོ་ཡ་ཅིག་རྡོག་རྡོག་ཆགས་དགོས་རིམ་པ་དེ་མར་ཞིག་འགྲོ་གི་རེད། འདི་བྱས་ན་ཁོ་མགྱོགས་པོ་དྲག་འགྲོ་གི་རེད། འོ་དེ་དགོངས་པ་བཞེས། དེ་འདྲ་བྱས་དེ་ནས་ཤར་རྒྱག་མ་གི་ལག་པ་གཡོན་གཉིས་ཀྱིས་འོ་འདི་སྒང་ལ་སླེབས་དུས་དེ་ནས་མར་མཐེ་བོང་སོ་སོ་ལ་ཕར་བཙིར། མཐེ་བོང་སོ་སོ་ལ་ཕར་བཙིར། མཐེ་བོང་སོ་སོ་ལ་ཕར་བཙིར་དུས་ཙང་ནས་དེ་ནས་འོ་མཐེ་བོང་ནས་བཙིར་ཚར་བའི་རྗེས་ལ་དེ་མ་ཐག་ཏུ་དེ་ནས་འདིའི་རྗེས་ལ་མཛུབ་གུ་སོ་སོ་ཡོད་ར། མཛུབ་མོ་ནས་གོང་མོ་དང་སྲིན་ལག་དང་མཛུབ་གསུམ་ལ་དེ་མཛུབ་གུ་སོ་སོ་ནས་མར་འཐེན་བཞག་ན་འགྲིག་གི་རེད། དེ་ནས་མར་འཐེན། འོ་དེ་འདྲ་བྱེད། དེ་འདྲ་བྱེད་གནང་རོགས་གནང་། འདི་བྱེད། འདིའི་རྗེས་ལ་ད་ང་ཚོ་རྐང་པའི་གི་མཛུབ་མོ་ལྷག་མ་བཞི་བརྗོད་རོགས། འདི་ཕུར་བུ་བཏང་བཞག་ན་འགྲིག་གི་རེད། འོ་དེ་རེད། ད་རྐང་པའི་གི་མཛུབ་མོ་ལྷག་མ་བཞི་འདི་བེད་སྤྱོད་བཏང་། འདི་ལ་ད་ང་རང་ཚོ་གི་གནས་ད་འདི་རེད་བ། 22པ། 22པ་འདིའི་སྒང་ལ་སླེབས་དུས་མཛུབ་མོ་འདི་ཕུར་བུ་བཏང་ཡ་རེད་བ། དེ་ཡིན་དུས་དེ་ནི་21པ་དེ་ལ་བཞི་རེད་བ། མཐེ་བོང་བཞི་འདི་བྱས། འདིའི་རྗེས་ལ་22པ་འདི་མཛུབ་མོ་སོ་སོ་རེད། མཛུབ་གུ་སོ་སོ་ལ་ཡ་ཕུར་བུ་བཏང་དུས་བལྟ་དགོས་རེད། སོ་སོ་མཛུབ་གུ་འདི་སྐབས་རེ་འཁུམས་པ་དང་མཛུབ་གུ་ན་ཟུག་ལངས་ཀྱི་འདུག་ན་འདིའི་སྒང་ལ་ཏོག་ཙམ་ཕུར་བུ་བཏང་ག་ལེ་ག་ལེ་ཅིག་གི་དྲོད་དང་ལྡན་པ་བཟོས། དེ་ནས་ག་ལེ་ག་ལེ་མར་འཐེན། སྐབས་རེ་ང་ཚོ་མཛུབ་གུ་དེ་འདྲའི་ཚིགས་དེ་འདྲའི་འདི་བྱེད་ཀྱི་ཡོད་བ། གནས་མི་འདི་ཀ་ར་ཀ་ར་ཀ་ར་ལ་ཡ་དེ་ཚོ་བྲིས་ཏེ་སྐབས་དེ་དུས་ཏོག་ཏོག་བྱེད་ཐུབ་ན་འགྲིག་གི་རེད། འོ་འདི་དགོངས་པ་བཞེས་རོགས། རྩ་བའི་ཆ་ནས་འདི་སྒང་གཙོ་བོ་མར་འཐེན་ཡས་རེད། ང་ཚོ་ཕུར་མཉེ་བྱེད་དུས་མར་གཙོ་བོ་འཐེན་ཡས་རེད། འོ་འདི་དགོངས་པ་བཞེས། དེ་འདྲ་ཅིག་གིས་ད་ང་ཚོ་འགྲིག་འགྲོ་གི་རེད། དེ་ཡིན་དུས་ཙང་ནས་ད་རྩ་བའི་གི་ཕུར་མཉེ་བྱེད་སྟངས་རིམ་པ་འདི་རེད། ད་འདིའི་སྐབས་འདིའི་རྗེས་ལ་ང་ཚོ་ཕུར་མཉེ་23དང་24འདི་ང་ཚོ་བཤང་ལམ་དང་མཚན་མ་གཉིས་འདི་ཡིན་པ། འོ་འདི་ཕུར་མཉེ་མ་བྱེད་པའི་སྔོན་ལ་ང་རང་ཚོ་གི་བསྐྱར་དུ་ག་རེ་བྱེད་དགོས་རེད། ད་ང་ཚོ་དེང་སང་གི་འཛམ་གླིང་གི་འདི་རེད། ཕུར་མཉེ་བྱེད་སྟངས་འདི་རེད། འཛམ་གླིང་ང་ཚོ་ཕུར་མཉེ་བྱེད་དུས་སྒང་ལ་ད་སོ་སོ་རང་ཉིད་ཡིན་ན་ད་སོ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 ་ལ་བྱེད་ཁག་པོ་ར་སྒལ་པ་ནི་མ། འདི་ཡིན་དུས་སྟེགས་བུ་སྒང་ལ་ངས་མི་གཞན་པ་གཅིག་གིས་ཕུར་བུ་བཏང་ན་ཡག་པོ་འདུག་ཨ། འོ་དེ་རེད། དེ་ཡིན་དུས་ཙང་ནས་དེ་ལ་ཡང་ང་རང་ཚོ་གི་དེ་ནི། འོ་ད་དེང་སང་གི་ཕུར་མཉེ་བྱེད་ས་སྟེགས་བུ་སྒང་ལ་འགྲོ་དུས་མི་དེ་ལམ་སང་མ་ས་ཇི་ལ་དེ་ཡིན་གཅིག་མིན་གཅིག་མི་དེ་དེ་སྒང་ལ་ཉལ་ཁྲི་འདྲ་བོ་དེ་སྒང་ལ་ཕར་ཉལ་ནས་དེ་ནི་སྣུམ་ལག་པ་ལ་མཆོད་ནས་དེ་ནི་གཟུགས་པོ་ཡོངས་རྫོགས་ལ་ཕུར་བུ་བཏང་གི་འདུག་བ། དངོས་གནས་བྱས་ན་རྩ་བའི་གི་འགྲོ་སྟངས་བྱས་ན། གནས་སོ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 ་ལ་འགྲོ་ཡིན་མིན་ཁ་སྤུ་སློག་ནས་བྱེད་དགོས་ཡོད་མ་རེད། རྩ་བའི་དེ་འདྲའི་ཆེད་རིམ་པ་ཆ་ཚང་ཅིག་འགྲོ། དེ་འགྲོ་ཚར་བའི་རྗེས་ལ་དེ་ནི་ད་སོ་སོ་གི་གཞི་ནས་ད་ཁ་སྤུ་སློག་ནས་དུས་ཚོད་དེ་བྱས་ན་འདི་ཙམ་ལ་ཆགས་དགོས་རེད། དེང་སང་འཛམ་གླིང་ལ་ན་ལམ་སང་ཅིག་ད་མ་ས་བྱེད་དགོས་རེད་ད་ལབ་དུས་ལམ་སང་ཕར་འགྲོ་ནས་ཕ་གི་སྟེགས་བུ་འདི་སྒང་ལ་མར་ཉལ་བཞག་ཡོད་དོ། ནད་པ་སྨན་ཁང་ནང་ལ་མར་ཉལ་ཌོག་ཊར་ཁབ་རྒྱག་དགོས་རེད། འདི་འདྲ་བོ་ཕུར་མཉེ་དེ་ཡང་ཅིག་བྱེད་སྟངས་དེ་ཏོག་ཙམ་ཁྱད་མཚར་པོ་འདྲ་ཞིག་དང་། དངོས་གནས་བྱས་ན་འདི་གནས་སོ་སོ་ཤེས་ཀྱི་མེད་ཙང་ང་ཚོ་གི་སྟབས་བདེ་པོ་བྱེད་ཤར་བ། འོ་དེ་འདྲ་རེད། ཅིག་བྱེད་མཁན་དང་བྱེད་ས་གཉིས་ཀ་ཡག་པོ་མ་ཤེས་ན་ལམ་སང་ཁ་སྤུ་སློག་ནས་མར་བསྡད་བྱས་ན་སོ་སོ་སྐྱིད་པོ་བཏང་བའི་བཟོ་འདྲ་བྱས། འདི་སྒང་ལ་ལག་པ་གཡས་གཡོན་ལ་ཕུར་བུ་བཏང་བྱས་ནས་ང་རང་ཚོ་གཟུགས་པོ་ལ་གནས་ཉིན་ཞིག་སོ་སོ་ལ་དུས་རྒྱུན་སྐྱིད་པོ་གི་ཆ་དེ་ང་རང་ཚོ་བདེ་བའི་ཆ་དེ་ཤུགས་ཆེན་པོ་ཡོད་དུས་འདི་སྒང་ལ་རེ་རེ་ཕུར་ན་སྐྱིད་པོ་ཡོང་ཡས་དེ་ཆོས་ཉིད་རེད་བ། ད་ལྟ་ང་ཚོ་གི་ཕུར་མཉེ་བྱེད་ཡས་དེ་སྐྱིད་པོ་ཡོང་བའི་གཅིག་པུ་མ་རེད། རྩ་ལམ་གྱི་ ཅིག་གི་ད་རྩ་གི་སྦུབས་ལམ་ཕྲ་མོ་དེ་ཚོ་ཚང་མ་ཕྱོགས་སོ་སོ་ནས་ནུས་པ་དེ། དཔེར་ན་ང་ཚོ་ཅིག་ཟ་ཡས་འཐུང་ཡས་ཅིག་ནང་ལ་དབོར་ཚར་ན་འདི་ང་ཚོ་བེད་སྤྱོད་གཏང་དགོས་དུས་རིམ་པ་བྱས་ནས་བཟོ་དགོས་རེད་བ། བཟོས་ནས་དེ་ནི་གཡོ་ངན་ཡག་པོ་བྱས་ན་ང་ཚོ་ཟ་དགོས། ད་འདི་ནང་བཞིན་རེད། གཟུགས་པོ་ནང་ལ་ཆ་ཚང་ཅིག་འགྲིམ་བཅུག་དགོས་རེད། འགྲིམ་པ་ལ་ང་ཚོ་གི་ཕོ་ཉ་བྱེད་དུས། ཕྱི་གི་ཕོ་ཉ་བྱེད་དུས་སུ་རླུང་གི་གནས་ད་དང་པོ་ནས་མར་འགོ་བཙུགས་ནས་དེ་ནས་ད་གནས་20་མ་གཏོགས་ཆ་ཚང་འགྲོ་དགོས་འདུག་བ། དེ་འགྲོ་ཡས་ལ་རྩ་བའི་ཆ་ནས་22་མ་གཏོགས་དེ་རྩ་བའི་ཆ་ནས་འགྲོ་སྟངས་དེ་འདི་རེད། ད་23་དང་24་དེ་མ་ཕྱེ་བའི་སྔོན་ལ་ང་ཚོ་གི་རྩ་བའི་ཆ་ནས་སོ་སོ་ད་ཕོ་ཉ་བྱེད་པ་དེ་ལ་ཡ་ད་སོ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 ་ལ་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་ན་ཡང་འདི་ལ་ཡང་ང་ཚོ་མགོ་བོ་དེ་མར་སྒུར་སྒུར་བྱེད་པ་ཡིན་ན་ཡང་གཟུགས་པོ་ཡང་ཁ་ཐུག་ཡར་ལངས། མགོ་དེ་མར་ཅིག་སོ་སོ་གི་མགོ་དེ་མར་མདུན་ཕྱོགས་ལ་མར་ས་ལ་མར་ཐུག་ཡས་བྱས་ནས་མར་ག་ཚོད་ཀྱོག་པ་ཡིན་ན་མགོ་བོ་གི་སྒལ་ཚིགས་དེ་ཚོ་ཁྲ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 ་ལབ་ནས་སྒལ་ཚིགས་སྐད་རྒྱག་གི་རེད་བ། འོ་དེ་རྩ་བའི་སྒལ་ཚིགས་དེ་སྐད་རྒྱག་པ་ཙམ་གྱིས་འགྲིག་འགྲོ་གི་རེད། སྒལ་ཚིགས་ལ་ཞེ་པོ་ཞེ་པོ་ཤུགས་ཆེན་པོ་ཕུལ་ཡས་གང་ཡང་ཡོད་མ་རེད་བ། འདི་ཅིག་རྣམ་པ་ཚོའི་ཐུགས་ལ་འཇགས། དེ་ནི་ཅིག་འདི་བྱས། ད་འདི་ང་ཚོ་སྟབས་བདེ་པོ་ཐོན་ནས་ད། གནས་22་འདི་ད་ཚར་བའི་རྗེས་ལ་ཕོ་ཉ་ཡིན་ན་22་ཚར་བའི་རྗེས་ལ་སྒལ་ཚིགས་དེ་གཟུགས་པོ་ཡར་ཅིག་ལངས། དེ་ནི་མགོ་བོ་ནས་མར་ཆ་ཚང་ཅིག་མར་སྒུར་རེད། ད་དེ་ནི་ང་ཚོ་ལྕགས་ཐོ་ཅིག་གི་ག་ལ་མགོ་དེ་ཏོག་ཙམ་དཀྲུག་དཀྲུག་བཏང་། གཟུགས་པོ་འདར་སིག་ལངས་ཡ་ཅིག་རེད། མགོ་དེ་ཏོག་ཙམ་དཀྲུག་དཀྲུག་བཏང་། དེའི་རྗེས་ལ་དཔུང་པ་དེ་དཀྲུག་དཀྲུག་བཏང་ནས་གཟུགས་པོ་ཡོངས་རྫོགས་ཕར། ད་ལྟ་ང་ཚོ་དེ། ད་ལྟ་རླུང་གི་ད་ལྟ་འདི་ག་ས་ནང་གི་ཕོ་ཉའི་སྐབས་སུ་ང་ཚོའི་རྩ་བའི་གི་ཅིག་རླུང་གི་འཕྲུལ་འཁོར་དྲུག་པ་ཅིག་ར། འོ་འདི་མགོ་ལོག་འདྲིལ་ཞིང་ཚིགས་པ་འགྲེང་བ་ལ་འདི་སྐབས་དེ་དུས་ལ་ཡང་ཅིག་དཀྲུག་དཀྲུག་ཅིག་བཏང་དགོས་ཀྱི་རེད། འདི་ཅིག་བྱེད་པ་ཡིན་ན་འདི་དཔེ་གནད་འགག་ཆེན་པོ་འདི་ཡིན་གཅིག་མིན་གཅིག་འདིའི་རྗེས་ལ་ང་ཚོ་གི་སྤྱིར་བཏང་གི་ད་གི་གཞན་པ་གི་ཕོ་ཉ་བྱེད་པ་དང་རོགས་པ་ཡོད་ན་དེ་སོ་སོ་ཁག་པོ་ལོས་ནས་འདི་དེ་ནས་ང་ཚོ་གི་མགོ་གི་སྐྲ་མཚམས་འདི་ལ་ཡང་ཕུར་བུ་ཅིག་བཏང་། བསྐྱར་དུ་མགོ་གི་སྐྲ་མཚམས་འདི་ལ་ཕུར་བུ་ཅིག་བཏང་། དེ་བཏང་ཚར་བའི་རྗེས་ལ་དེ་ནི་ད་ལྟ་དེ་མགོ་བོ་དེ་ལ་ཡང་ཡར་ཅིག་ཏོག་ཙམ་བྱེད་དགོས་ན་བྱེད། དེ་ནི་སྤྱི་གཙུག་དེ་ལ་ཡང་ཅིག་གཞུ་དགོས་ཞུ་བ་འདི་ཚོ་བྱས་ཏེ་སྟབས་བདེ་པོ་ཐོན་ནས་ཅིག་བྱེད། དེ་ནི་ད་དེ་ནི་དེ་ཚར་བའི་རྗེས་ལ་དེ་ནི་ང་ཚོ་གི་མཇིང་པ་ཡོད་ས་དེ་ནི་མར་དེ་སྣུམ་བྱུག་ཡས་དེ། དེ་ད་གཙོ་བོ་དེ་ཚིགས་རེད། ཚིགས། ང་ཚོ་སྒལ་ཚིགས་མདའ་དང་གྲོང་ལ་སྒལ་ཚིགས་དེ་མགོ་གི་སྒོ་མཚམས་ནས་མར་བྱས། འདིའི་སྒང་ལ་མར་ག་ལེ་ག་ལེ་མཉེ་དགོས་རེད། འདི་མཉེ་དུས་སྒང་ལ་ཞེ་པོ་ཅིག་བཙིར་བཞག་ཡ་གང་ཡང་ཡོད་མ་རེད། འདིའི་སྒང་ལ་ཕར་ལག་པས་ཀྱིས་མནེམ་སེ་མནེམ་སེ་མནེམ་སེ་བྱས་ནས་མར་འགྲོ་དགོས་རེད། མར་མནེམ་མནེམ་མནེམ་ནས་འགྲོ་དུས་སྒང་ལ་དེ་ནི་ཅིག་གི་ད་མཇིང་རྩ་ནས་ཅིག་དཔུང་མགོ་མཚམས་ཅིག་དཔུང་མགོ་མཚམས་ནས་མར་ཚིགས་པ་སོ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 ་ལ་ནུས་པ་སོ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 ་གཟུགས་པོ་ལ་གནས་སོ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 ་ལ་རྒྱུག་འགྲོ་བའི་གི་དཔུང་ཚིགས་སོ་སོ་ནས་ཕར་རྒྱུག་འགྲོ་གི་ཡོད་དུས་ནུས་པ་ཚང་མ་དེ་ནས་ཕར་ཐོན་འགྲོ་གི་ཡོད་དུས་དུས་ཚོད་ཁྲིད་ལ་ཕར་མནེམ་སེ་མནེམ་སེ་བྱེད་དགོས། མནེམ་མནེམ་མནེམ་མར་འགྲོ། དཔེར་ན་ལག་པ་གི་ལག་མཐིལ་འདྲ་བོ་གི་ཕར་ཏོག་ཙམ་མནེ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 མ་བྱས་མར་ཤར་རྒྱག་མར་འགྲོ་ཤེས་ན་འགྲིག་རེད་བ། མར་འགྲོ། ང་ཚོ་གི་ད་ལྟ་དཔྱི་མགོ་ཁ་ཐུག་དེ་མ་གཏོགས་འགྲོ་ཤེས་ཀྱི་རེད། འདི་མ་གཏོགས་ཅིག་འགྲོ། འདི་མཚམས་ལ་བཞག་ན་འགྲིག་གི་རེད། དེ་འདྲ་གི་ད་ཅིག་གི་ད་ཕུར་བུ་བཏང་ཡ་འདི་རེད། ཕོ་ཉ་བྱས་ཏེ་འདི་བྱེད་དུས་ཙམ་ནས་ཐོག་མ་དེ་མགོ་བོ་གི་འདི་བྱས། མགོ་བོ་གི་རླུང་འདི་ལ་སྐོར་ར་ཅིག་བརྒྱབ། འོ་དེ་ཅིག་བྱས། དེ་ཚར་བའི་རྗེས་ལ་དེ་ནི་ང་ཚོ་དེ་རླུང་གནས་གཉིས་པ་དང་དང་པོ་གཉིས་སྤེལ་མ་བྱས་ཡོད་པ་འདི་སྔོན་དུ་འགྲོ་ནས་བསྐྱར་དུ་དེ་མ་ཐག་ཏུ་དེ་ནི་སྐྲ་མཚམས་ནས་མར་བྱས་མཇིང་པ་ནས་མར་ཡོང་དགོས། འདི་ཡོང་དུས་ཙམ་ནས་དཔུང་པ་གི་ཁ་ཐུག་ཏུ་སླེབས་དུས་དཔུང་པ་ལ་གཡོན་ལ་ལག་པ་ཕར་ཀྱོག་དགོས་རེད། ཕར་ཅིག་དཔུང་པ་གི་ཚིགས་སྒང་ལ་ལག་པ་གཡས་གཡོན་གཉིས་དེ་ཕར་ཀྱོག་ནས་འགྲོ་ནས་དཔུང་པ་གཡས་གཡོན་གྱི་ད་ཚིགས་མགོ་འདི་སྒང་སླེབས་དུས་སྒང་ལ་བསྐྱར་དུ་ལག་པ་གི་ཁྲག་གི་འཁོར་ལོ་གཉིས་ཀྱི་འོ་འདི་ལ་བསྐྱར་དུ་སྐོར་ར་གཅིག་བརྒྱབ་ནས་དེ་ནི་དེ་མ་ཐག་ཏུ་དཔུང་མགོ་དེ་དཔུང་པ་དེ་ཏོག་ཙམ་རྒྱབ་ལོགས་ནས་ཚུར་ཏོག་ཙམ་མནེམ་ཡས་དང་ལག་པ་གིས་དེ་ནི་ཕུར་བུ་བཏང་དགོས་ཡས་དེ་ཤུགས་ཆུང་བ་ནས་འབྲིང་བ་ནས་ཆེ་བ་བྱས། དེ་ཚར་བའི་རྗེས་ལ་ཤར་རྒྱག་མར་ཡོང་དགོས་རེད། འོ་དེ་ནི་རྩ་བའི་ཆ་ནས་མར་ཡོང་ན་འགྲིག་གི་རེད། དེ་ཡིན་དུས་མར་ཡོང་དུས་ཙམ་ནས་སོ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 ་ཁ་ཐུག་ཁ་ཐུག་ལ་ཏོག་ཙམ་ན་གི་འདུག་ན་དཔུང་པ་སོ་སོ་ལ་ཚིགས་སྒང་ལ་མནེམ་ཡོང་དུས་ཏོག་ཙམ་ཤུགས་ཆེ་ཙམ་མནེམ་ན་དྲན་ན་ཏོག་ཙམ་ཤུགས་ཆེ་ཙམ་མནེམ། ཞེ་དྲག་གི་འདི་མེད་ན་ཁ་ཐུག་མར་འགྲོ་བཞག་ན་འགྲིག་གི་རེད། དེ་ལ་ཡང་རྩ་བའི་གི་ཅིག་མར་མནེམ་སྟངས་དེ་དང་པོ་ཤུགས་ཆུང་བ་བྱས། དེ་ནི་ཤུགས་འབྲིང་བ་བྱས། ཤུགས་ཆེ་བ་དེ་འདྲའི་ཅིག་རིམ་པ་ཅིག་འགྲོ། དཔུང་ཚིགས་མ་གཏོགས་འགྲོ། རྗེས་ལ་དཔུང་ཚིགས་སླེབས་ཚར་དུས་དེ་ནི་ང་ཚོ་གི་བརླ་གི་དེ་ནས་རྩ་བ་གཉིས་འདི་ལ་ཡ་ད་ལྟ་འབྲས་བུ་གི་འཁོར་ལོ་གཉིས་ཡོད་ར། འོ་འདི་ལ་ཡ་ཕུར་བུ་གཅིག་བཏང་བཞག་བྱས་ན་དེ་གིས་འགྲིག་འགྲོ་གི་རེད། འོ་འདི་བྱས་ན་ང་ཚོ་སྒལ་ཚིགས་མདའ་དང་གྲོང་པ་ལ་ཡ་ད་ང་ཚོ་དུས་རྒྱུན་དུ་རྗེས་མ་ཡ་ལོ་སླེབས་དུས་སྐབས་ལ་མགོ་བོ་མ་ཆག་པ་དང་ཨ་ནི་གཟུགས་པོ་ནང་ལ་ད་ང་ཚོ་གི་ད་ཕོ་ཉ་བྱེད་རིམ་པ་འདི་རྩ་བའི་ཆ་ནས་དེ་ཙམ་གྱིས་མཇུག་འགྲིག་འགྲོ་གི་རེད། འོ་འདི་ལ་ད་ཕྱི་གི་ཕོ་ཉ་བྱེད་སྟངས་འདི་རེད། ཕྱི་ཡི་ཕོ་ཉ་རླུང་དང་དེ་ཡང་རླུང་བུམ་པ་ཅན་བུམ་པ་ལྟར་དགང་བའི་ངང་ནས་བྱེད། དེ་ནས་ཡང་རྔུབ་དགང་གཞིལ་ནས་འཕང་བའི་སྐབས་ལ་ཕར་ཚུར་གློད། ཡང་ཚུར་རྔུབ་པ་ར་རྔུབ་ནས་ཡང་དགང་གཞིལ་བའི་སྐབས་ནས་ཡང་ཕུར་བུ་བཏང་གི་ཡིན་ན་ཧ་ཅང་གི་གཟུགས་པོ་ལ་ནུས་པ་དེ་རྩ་ལམ་ལ་ཡ་ཅིག་ནུས་པ་སྦྱིན་ཡས་དེ་ནུས་པ་ཆེ་བ་རེད། འོ་དེ་རྣམ་པ་ཚོའི་ཐུགས་ལ་འཇགས། གལ་སྲིད་སོ་སོ་ལ་མི་གཞན་པ་གིས་ཕོ་ཉ་བྱེད་ཀྱི་ཡོད་ན་ཨ་ལས་སོ་སོ་གི་རླུང་དེ་རྔུབ། དེ་ནས་སྒང་སྒང་ལ་དེ་ནས་ལག་པའི་བརྡ་ཅིག་སྤྲད། ཁོ་རང་ཕུར་བུ་བཏང་པ་ཡིན་ན་སོ་སོ་ལ་དམིགས་བསལ་གྱི་ནུས་པ་རག་ཡ་དང་ཕན་ཐོགས་ཡོད་རེད་ལ། ཕོ་ཉ་བཏང་མཁན་གྱི་མི་དེ་ཡིན་ན་ཡང་སོ་སོ་རྔུབ་ནས་སྒང་སྒང་ལ་དེ་ནས་ལག་པ་གིས་གཞན་ལ་ཕུར་བུ་བཏང་གི་ཡིན་ན། ཨོ་ཅེས་སོ་སོ་ལག་པའི་གི་དྲོད་ཀྱི་ཐོག་ནས་ཕར་ཕྱོགས་ཀྱི་གཟུགས་པོ་ནང་ལ་དམིགས་བསལ་གྱི་ཁོ་རང་གི་ནུས་པ་གསོ་ཡས་ལ་དེ་འདྲའི་ཕན་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་བྲིས་ཀྱི་དེ་གནད་དེ་ཤེས་པ་བྱེད། འདི་བྱེད་དུས་ད་ང་ཚོ་གི་རླུང་དང་འབྲེལ་བའི་ཐོག་ནས་ཕོ་ཉའི་ཕྱི་ནང་གསང་གསུམ་ནང་ནས་ཕྱིའི་ཕོ་ཉ་དེ་དེ་འདྲ་ཅིག་གི་ཐུག་གི་ཡོད་རེད། དེ་འདྲ་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས། འདི་ངས་ད་ལྟ་ཁྱོད་རྣམ་པ་ལ་མགྱོགས་ཤོས་འདྲ་བོ་ཞིག་སྟབས་བདེ་ཤོས་ཀྱི་ཐོག་ནས་ཞུ་གི་ཡོད་མ་གཏོགས། རྩ་བའི་གི་ད་ལྟ་དེ་ཚོ་གྲས་ལ་ཡང་དངོས་སུ་ཅིག་མི་དང་མི་ཐུག་པ་ཡིན་ན་གཟུགས་པོ་གི་གནས་སོ་སོ་ལ་ཡང་མི་དེ་གི་གཟུགས་པོ་གནས་སྟངས། ཅིག་གི་མི་དེ་གི་ལོ་ཚད་ལ་དཔག་པའི་ཡང་བསླབ་སྟངས་ལོགས་ཀ་ཡོད་རེད་ད། ཕོ་ཉ་བྱེད་དུས་ཙང་ནི་ངས་དེ་བསླབ་སོང་ལབ་ནི་ཚང་མ་ལོག་གི་ཤུགས་ཚད་ད་ག་རང་། དཔེར་ན་བྷ་བྷ་རམ་དེ་བ་གི་ཡོ་ག་བསླབ་དུས་ག་ལ་ཅིག་དབུགས་མང་པོ་བརྡབ་པའི་དེ་ཚོ་བྲིས་ཏེ་ཁོ་རང་གཟུགས་པོ་བདེ་པོ་ཐང་པོ་དང་ཞལ་ལག་ཡག་པོ་མཆོད་ཀྱི་ཡོད་དུས་སྐུ་གཟུགས་སྟོབས་དང་ལྡན་པ་ཡིན་དུས་ད་ག་རང་མི་ལ་ཡང་དེ་འདྲའི་རྩལ་ལབ་དུས་ང་ཚོ་ཚང་མས་ཀྱི་སོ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 ་ཡང་ཤུགས་ཆེན་པོ་ཁོ་ན་ཞིག་རྩལ་ཡོད་དུས་སྐབས་རེ་འདི་གའི་གཟུགས་པོ་ལ་ཡང་ཅིག་ཤི་མ་རིང་སྔོན་ནས་ཤི་ཡས་ཡོང་གི་འདུག་བ། དཔེར་ན་ཡོ་ག་དགེ་རྒན་ཡག་པོ་དེ་འདྲ་ཡིན་ན་ཡང་སོ་སོ་གི་ཚེ་གི་དེ་ནས་ད་ཚེ་རིང་པོ་བསྡད། དངོས་གནས་བྱས་ན་གཟུགས་པོ་འཕྲོད་བསྟེན་ལ་བརྟེན་ནས་ཚེ་རིང་པོ་བསྡད་དགོས་རེད། ཚེ་རིང་པོ་མ་བསྡད་པ་ཅིག་ཅར་དུ་གློ་བུར་དུ་རྐྱེན་གྱིས་དེ་འདྲའི་གཟུགས་པོ་ནང་ལོགས་ལ་ཡང་ཁྲག་གི་འཁོར་རྒྱུག་ལོག་ནས་དེ་ནི་ཅིག་གློ་བུར་དུ་ཤི་ཡས་དང་དེ་འདྲ་ཡོང་གི་རེད། དེ་ཚོ་བྲིས་ཏེ་ང་ཚོ་གི་རྩ་བའི་གི་གཟུགས་པོ་གི་ཅིག་སོ་སོ་གཟུགས་པོ་གནས་སྟངས་དེ་ཡག་པོ་ཤེས་པར་འདི་ལ་དཔག་པའི་ཕོ་ཉ་བྱེད་དགོས་རེད་ད། ད་ལྟ་ངས་ཕོ་ཉ་ཕྱི་ནང་གསང་གསུམ་ནང་ནས་ཕྱི་གི་ཕོ་ཉ་དེ་ད་ལྟ་འདི་ངེད་ཀྱིས་ད་དེ་ཙམ་གྱིས་མ་གཏོགས་མེད་པ་མ་རེད། ད་དུང་འདི་ངས་འགོ་བཙུགས་ཙམ་གྱིས་རེད། ད་འདི་ངས་ད་ལྟ་ཁྱོད་རྣམ་པ་ལ་ཡ་རྩ་བའི་གི་གྲངས་འདྲེན་ཙམ་གྱིས་ཨ་ལས་དེ་འདྲ་དེ་འདྲ་ཡོད་རེད་ལབ་ནས་ཞུས་པ་མ་གཏོགས་ཡང་ད་ག་རང་པས་ཁྱོད་རྣམ་པ་ཚང་མས་ཀྱིས་ད་ག་རང་ཤུགས་ཚད་བྱེད་དགོས་ཡོད་ལབ་ཀྱི་མེད་རེད་བ། དེ་སོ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 འི་གནས་སྟངས་རེད། སྐབས་རེ་ང་ཚོ་ཨེ་འདྲ་བྱེད་དགོས་ཀྱི་རེད། དཔེར་ན་སྐུ་གཟུགས་རྩ་བའི་གི་བདེ་པོ་ཐང་པོ་ཡིན་ན་རྩ་བའི་གི་རིམ་པ་འདི་ཡིན་འགྲོ། སྐབས་རེ་སོ་སོ་ལ་སྙུང་གཞི་དེ་འདྲ་ཡོད་ན་དཔེར་ན་རླུང་ཤུགས་ཆེན་པོ་ཡང་ན་ཁྲག་ཤེད་ཡང་ན་སོ་སོ་ལ་ཡ་ད་བད་ཀན་གྱི་ནད་གཞི་ལབ་དགོས་རེད་བ། དེ་ཚོ་བྲིས་ཡོད་པ་ཡིན་ན་འདི་གནས་སོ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 ་ལ་ཡ་ཤུགས་ཚད་རིམ་པ་འགྲོ་སྟངས་འདི་ཡང་སོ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 ་གི་ཨོ་ཅིག་གི་ད་མན་ངག་ཤེས་པ་བྱེད་དགོས་རེད་མ་གཏོགས་ད་གཟུགས་པོ་ཅིག་བཀྲུ་གི་ཡོད་ཡང་ན་སྣུམ་ཅིག་གི་ཕུར་བུ་བཏང་གི་ཡོད་ལབ་ནི་དང་པོ་དེ་འདྲས་རེད། གཉིས་པ་དེ་ལབ་ནི་ཧ་ཅང་གི་དེ་འདྲས་བྱེད་ནི་གཟུགས་པོ་ལ་ཕོག་མི་ཉན་རེད་ད། ཨོ་འདི་རྣམ་པ་ཚོ་གིས་ཡང་གནད་འགག་དེ་ཤེས་པ་བྱེད་མ་གཏོགས་ངས་ཅིག་ལབ་པ་དེ་རྗེས་མ་ང་ལ་གནོད་སོང་ལབ་ཡ་དེ་འདྲས་གསུང་རྒྱུ་ཡོད་མ་རེད། དེ་ཡིན་དུས་ངེད་ཀྱི་སྐད་ཆ་དེ་མགོ་མཇུག་ཆ་ཚང་ཅིག་ཉན་པ་ཡིན་ན་དེ་རྣམ་པ་ཚོ་མཁྱེན་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་རྣམ་པ་ཚོ་གི་ཨོ་ད་ཕྱི་ཡི་ཕོ་ཉ་རྩ་བའི་ཆ་ནས་འདི་རེད་ཤག་སོ་སོ་གཟུགས་པོ་བཀྲུས་པའི་སྐབས་ལ་ཡིན་ན་ཅིག་བཀྲུ་སྟངས་ཅིག་འདུག་བསམ་པ་ཅིག་སྔོན་མ་ཡིན་ན་ང་ཆུང་ཆུང་སྐབས་ལ་ཡིན་ན་སོ་སོ་དེ་འདྲ་ཤེས་ཀྱི་ཡོད་མ་རེད་བ། དེ་ནི་གཟུགས་པོ་ཡ་ཆུ་ཅིག་སྦངས། དེ་ནི་ཡང་གཟུགས་པོ་ལ་ཡ་ད་ཡི་ཙི་ཅིག་བྱུགས། གཟུགས་པོ་དེ་མར་དྲག་པ་འགྲོ། ད་ཕུར་བུ་བཏང་བ་ན་འདི་རེད་དེ་འདྲས་ད་ཕུར་བུ་ཅིག་བཏང་ཚར་བ་དེ་ལ་མགོ་མཇུག་ཁྱད་ཡོད་མ་རེད། གཟུགས་པོ་ནང་ལ་དྲག་པ་མ་བསྡད་པ་ཅིག་བྱུང་ན་གཟུགས་པོ་མགོ་མཇུག་ཆ་ཚང་ལ་ཡི་ཙི་ཅིག་བརྒྱབ་འདི་བྱུགས་མར་དེ་ཐུག་ན་ད་ག་ཙམ་དུ་ཡོད་མ་རེད་བ། འདིའི་རྗེས་ལ་སོ་སོ་ད་ཨོ་རྩ་རླུང་འཁྲུལ་འཁོར་ཐོག་ལ་རིག་བྱེད་རྐང་འཛིན་བྱས། དེ་ནི་ཐོག་མ་ཐ་ལ་ད་གས་དེ་འདྲ་ཧ་གོ་གི་མི་འདུག་དེ་ནི་སོ་སོ་རླུང་སྒོམ་ནས་རླུང་བཟུང་ནས་དེ་ནི་རླུང་བུམ་པ་ཅིག་བཟུང་བའི་ཐོག་ནས་རླུང་གི་ཐོག་ལ་ཆེད་ལས་བྱེད་དུས་ལོ་མང་པོ་དོ་སྣང་སྤྲད་དུས་གཟུགས་པོ་བཀྲུས་པ་ཡིན་ན་ཡང་བཀྲུ་ལུགས་བཀྲུ་སྟངས་དེ་གནད་འགག་ཅིག་ཡོད་པ་ཅིག་གནས་སོ་སོ་ལ་ལག་པ་འཇུས་པ་ཡིན་ན་དུས་རྒྱུན་གྱི་བཀྲུ་སྟངས་དང་མ་འདྲ་བར་གཟུགས་པོ་ལ་ཞེ་དྲག་གི་ཕན་ཐོགས་ཀྱི་ཡོད་པ། ཞེ་དྲག་གི་ཅིག་ནུས་པ་རག་གི་ཡོད་པ་དེ་ཚོ་ཡང་གནས་སོ་སོ་ཤེས་དུས་གཞི་ནས་དགའ་པོ་ཡོང་གི་འདུག་ཨོ་དེ་འདྲའི་སོང་ཙང་ངས་རྣམ་པ་ཚོ་ལ་ཡང་ངའི་གནད་དེ་ཚོ་གོ་རིམ་འདི་ཨོ་དེ་འདྲ་དེ་འདྲ་ཡོད་རེད་ལབ་དུས་གནད་20ལབ་དུས་གོ་རིམ་འདི་ལ་མ་འདུས་པ་ཡོད་མ་རེད། ཨོ་དེ་འདྲ་བྱས་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། ད་ང་ཚོ་གི་ཕྱི་གི་ཕོ་ཉའི་ནང་ནས་གནད་20དང་25ད་འདི་རེད། ད་ཉི་ཤུ་རྩ་འདི་ག་ས་རྩ་གསུམ་པ་དང་རྩ་བཞི་པ་དེ་ལྷག་བསྡད་པ། རྩ་གསུམ་པ་དེ་ང་ཚོ་གི་སྤྱིར་བཏང་གི་ད་ཁྱབ་ཆེན་བཏང་ཡ་འདི་རེད། ད་ད་ལྟ་ཕོ་ཉ་བྱེད་པའི་སྐབས་ལ་ཡིན་ན་ད་ཨ་ལས་ཨོ་ག་ལབ་པ་རེད། གསང་བའི་ཕོ་ཉའི་སྐབས་སུ་གནད་20ད་ལྟ་རྩ་གསུམ་པ་དང་རྩ་བཞི་པ་དེ་ལ་ཆེད་དུ་དམིགས་ནས་ཨོ་ངེད་ཀྱིས་ཞུ་དགོས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་དེ་ཕྱིའི་ཕོ་ཉ་ཙམ་ཡིན་དུས་ཨོ་དེ་ག་འགྲིག་འགྲོ་གི་རེད་བ། ཨོ་དེ་འདྲ་བྱས། དེ་ནི་ང་ཚོ་གི་གནད་23པོ་དེ་ང་ཚོ་བཤང་ལམ་རེད། དེ་ཡིན་དུས་ཙང་ནས་ཨོ་ད་བཤང་ལམ་འདི་ལ་ང་ཚོ་ད་སོ་སོ་དགོངས་པ་བཞེས་རེད་བ། དེ་ནས་དེ་ཡིན་དུས་ཙང་ནས་ད་འདི་ལ་ཨ་ལས་དམིགས་བསལ་ཞུ་གི་མེད་རེད་བ། དེ་ད་ལྟ་སྐབས་སུ་བབ་ཀྱི་མི་འདུག་དེ་བྱས་དེ་20འདི་དེའི་རྗེས་ལ་ད་25པ་ད་24བརྗོད་རེད་བ། གནད་24པ་དེ་ང་ཚོ་མཚན་མ་སོ་སོ་རེད། མཚན་མ་སོ་སོ་ཡག་པོ་བཀྲུ་ཡས་དེ་རེད། ཡག་པོ་ཅིག་བཀྲུ། ང་ཚོ་ཡིན་ན་ཨེ་འདྲ་རེད། ད་འདི་སྐབས་དུས་དེ་ངས་ག་རེ་ཞུ་གི་འགྲོ་སོང་ལབ་ན་ང་རང་ཚོ་མང་པོ་ཅིག་གིས་དཔེར་བུ་ཡིན་ན་ཆགས་པ་ལངས་ཡོང་གི་འདུག་མཚན་མ་འདྲེན་གྱི་འདུག་བ། བུ་མོ་ཡིན་ན་འདོད་ཆགས་ལངས་ཡོང་གི་རེད། འདི་ཚང་མ་དེ་ཆུ་ཚོད་ཐུན་རེ་རེ་ནང་ནས་རེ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 ་ཡིན་གཅིག་མིན་གཅིག་ཡོང་དགོས་པ་རེད། འདི་གཟུགས་པོ་གི་འདི་རེད། གོ་རིམ་གྱི་འགྲོ་སྟངས་རེད་བ། དེ་ཡིན་དུས་ཙ་ནི། དཔེར་ན་ཐུན་དང་པོ་ཡིན་ན་ཐུན་དང་པོ་ཆུ་ཚོད་1་2་ཆུ་ཚོད་3་ཆུ་ཚོད་4་འགྲོ་གི་རེད་བ། དེ་ཡིན་དུས་ཙ་ནི་ཐུན་དང་པོ་གི་ཨ་ནི་རྩ་བའི་གི་ཅིག་སྣ་སྒོ་ནང་ནས་རླུང་རྒྱུ་འོང་བྱེད་དུས་ཐུན་རེ་རེའི་ནང་ལ་ཡ་ཡིན་གཅིག་མིན་གཅིག་ང་ཚོ་གི་ཚེར་མ་འབྲིང་པ་དེ་ཡོང་གི་རེད། འདི་ཡ་ཅིག་འདོད་ཆགས་ལངས་མ་ལངས་ཡོད་མ་རེད། གཟུགས་པོ་དེ་ལོ་གཞོན་གཞོན་ཡིན་ན་ཡིན་གཅིག་མིན་གཅིག་ཡ་ཚར་རེ་རེ་ཚེར་མ་འབྲིང་གི་རེད་བ། འདི་འབྲིང་པ་ཙམ་གྱིས་ད་འདི་འབྲིང་སོང་ལབ་ནས་ལམ་སང་ཅིག་འདྲ་མི་འདྲ་བེད་སྤྱོད་བཏང་མི་ཉན་རེད་བ། འོ་འདིའི་སྐོར་དེ་ངས་ད་ལྟ་རྗེས་ལ་ཞུ་གི་ཡིན་རོགས། ལན་གསུམ་པ་ནང་ཞུ་ཡིན། མུ་མཐུད་ནས་འོ་འདིའི་ཐོག་ལ་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ད་ལན་གསུམ་པ་ལ་མུ་མཐུད་ནས་ཞུ་ཡས། ཨ་ནི་ད་